ཡང་ད་དགེ་བཤེས་ལགས་དང་མཁན་པོ་གིས་གསུངས་ཚར་དུས་ཙམ་པར་ཁོ་གཉིས་གཉིས་ཀྱི་བར་དེ་ངའི་མི་སྐྱ་བོ་གཅིག་གིས་ཞིབ་པོ་ཞིབ་པོ་ཅིག་བཤད་ཡ་ཡོད་མ་རེད་བསམ་གྱི་ཡོད། ཡིན་ནའི་དེབ་འདི་དང་པོ་ད་རིན་པོ་ཆེའི་དགོངས་པ་ནང་ལ་ག་རེ་ཡོད་མེད་འདི་ད་ལྟ་རིན་རྡོ་ལགས་ཀྱིས་གསུངས་པ་རེད། ངས་ཡང་ཞིབ་ཕྲ་ཞིབ་པོ་ཅིག་རྒྱུས་ཡོད་མ་རེད། རིན་པོ་ཆེ་མཉམ་དུ་འདི་སྐོར་ལ་གོ་བསྡུར་འདྲ་བོ་དེ་འདྲ་གང་ཡང་མ་བྱུང་། ཡིན་ནའི་ཐོག་མར་ད་འདི་སྒང་ལ་དཀའ་ལས་བརྒྱབ། རིན་པོ་ཆེ་ལ་བཅར་འདྲི་ཞུ་ཡ་དང་དེ་ཚོའི་ཐོག་ནས་དཀའ་ལས་རྒྱག་མཁན་དེ་ལི་ཅང་ལི་ཆགས་བསྡད་ཀྱི་འདུག་ལི་ཅང་ལི་མོ་རང་ད་བོད་དོན་སྐོར་ལ་དཔེ་མི་སྲིད་དོ་སྣང་ཆེན་པོ་རེད། ཕ་གི་ནིའུ་ཡོག་ད་ཕི་ལ་ཌེལ་ཕི་ཡ་དེ་བ་ཅིག་བསྡད་ཀྱི་འདུག་སྔོན་མ་དེ་བ་ཡིན་ན་ནིའུ་ཡོག་འཁྲིས་བསྡད་ཀྱི་ཡོད། ད་ང་ཚོ་ཕ་གིའི་ལས་ཀ་བྱེད་པའི་སྐབས་དེ་ག་ལ་གང་འཚམ་ཅིག་ཕར་ཚུར་ཐུག་མྱོང་བ་རེད། ཨ་ནི་ཁོ་རང་གི་བཟའ་ཟླ་དེ་ཡིན་པ་ཡིན་ནའི་དཔེ་ནང་ཆོས་ལ་དཔེ་མི་སྲིད་དོ་སྣང་ཆེན་པོ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ལྟ་Mind and Life ལབ་ནས་ད་ཚོགས་འདུ་ད་ལྟ་ཚན་རིག་པ་མཉམ་དུ་ཚོགས་འདུ་ཚོགས་ཡ་དེ་ཚོའི་ཐོག་ལ་ཁོ་རང་ཆད་མེད་འདྲ་བོ་ཅིག་བཅར་བྱས། ད་ད་ལྟའི་དུས་སུ་བཟའ་ཟླ་དེ་ཡིན་པ་ཡིན་ནའི་Mind and Life གི་ཚོགས་འདུ་ཚོགས་བཞག་པའི་གི་བྱུང་རིམ་དེ་ག་ཆ་ཚང་ཅིག་མར་ལྷུག་འདྲ་བོ་ཅིག་བསྒྲིགས། ཨ་ནི་རྩ་བའི་གི་དེའི་གི་ཚིག་ཐོ་ཚོ་ད་མང་པོ་ཅིག་བསྒྱུར་ཡ་བསྒྱུར་ཡོད་རེད། ཐའེ་ཝན་ལ་དེ་སྔོན་ལ་བསྒྱུར་བཞག་པ་དེ་འདྲ་བྱུང་འདུག་དེ་ཡང་ཐ་སྙད་གཅིག་མཚུངས་བེད་སྤྱོད་བྱུང་མ་བྱུང་དང་དེ་འདྲའི་གི་གནས་སྟངས་འོག་ནས་ད་སྤུས་དག་པོ་ཅིག་ཁོང་ཚོ་བཟོ་གི་ཡིན་ཟེར་ལབ་བྱས། ཁོ་རང་བཟའ་ཟླ་གཉིས་ཀ་ནང་མི་གཉིས་ཀ་བོད་དོན་ཐོག་ལ་ཡ་དཔེ་མི་སྲིད་ཀྱི་དཀའ་ལས་བརྒྱབ་མཁན། དེའི་སྒང་ལ་ལྷག་པར་དུ་ད་ལྟ་49འི་སྐབས་དེ་བ་ནས་བྱས་ད་གནས་ཚུལ་ཁམས་དང་ཨ་མདོ་ལ་བཙན་འཛུལ་བྱས་པའི་སྐབས་ལ་རྒྱ་ནག་གཞུང་གི་ཡིག་ཆ་ལ་ཁུངས་བཅོལ་ནས་ཨ་ནི་སྐབས་དེ་དུས་ཙམ་པ་བོད་ནང་ལོགས་ལ་ཡ་དམག་དཔུང་ཚོ་ག་འདྲ་ག་འདྲ་ག་འདྲ་བཏང་འདུག་ཆ་ཚང་ཅིག་རྒྱུས་ཡོད་པ་བྱས་བྱས་ཡང་དེབ་ཅིག་བྲིས་ཡོད་རེད། རྒྱ་ཡིག་ནང་ལོགས་ལ། ད་ལྟ་འདི་ནས་རྒྱ་ཡིག་ནང་བྲིས་བཞག་པ་དེ་ནས་ཨ་ནི་མེ་ཐུ་ལགས་ཀྱིས་ཨིན་ཇི་ནང་ལ་བསྒྱུར་གནང་ཡ་རེད། ཨ་ནི་ཨིན་ཇི་ནས་ཚུར་བོད་ཡིག་བསྒྱུར་བྱས་ད་གང་ལྟར་སྐད་ཡིག་གསུམ་ནང་ལོགས་ལ་ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་གི་མཛད་རྣམ་འདུག་སེ་བྱས་ནས་པར་སྐྲུན་བྱས་ཐུབ་པ་འདི་བརྒྱུད་ནས་ཨ་ནི་ཀློག་པ་པོ་མང་པོ་ཅིག་ལ་ཡང་སེམས་འགུལ་ཐེབས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ད་འདི་དེབ་འདི་ནི་ད་རིང་མ་གཏོགས་གནང་ཡོད་མ་རེད། དེ་ཅི་ད་ང་ཚོ་ཀློག་ཡ་རག་མི་འདུག་ཡང་དེ་ནང་ལོགས་ནས་ཞེ་དྲག་བཤད་ཡ་ཡོད་མ་རེད། ཡང་དེ་ནང་ནས་ཞེ་དྲག་བཤད་པ་ཡིན་ན་ནི་ཡང་ཁྱེད་རང་ཚོ་དེབ་ཀློག་གི་མ་རེད་བ། དེ་ཡིན་ཙང་ཨ་ནི་དེ་ནང་ལོགས་ནས་ཞེ་དྲག་བཤད་ཡ་ཟེར་གི་ཡོད་མ་རེད་ད། དེ་ཡིན་དུས་གང་ལྟར་རིན་པོ་ཆེ་སྐུ་འཁྲུངས་ཡ་དེ་ད་ལྟ་འདུག་སེ་བལྟས་དུས་1942སྐུ་འཁྲུངས་ཀྱི་ད་ད་ལོ་དགུང་ལོ་80ཕེབས་བྱས་རིན་པོ་ཆེ་གྱ་སྟོན་བཏང་ཡག་གི་དུས་ཚིགས་ཅིག་སླེབས་བསྡད་ཡོད་རེད། ད་1942ཟེར་དུས་ད་ང་ཚོ་དུས་ཚོད་འདྲ་བོ་དེ་ག་འདྲ་ཅིག་ལ་འཁེལ་བསྡད་ཡོད་རེད། ར་དམག་ཆེན་གཉིས་པའི་གི་དུས་ཡུན་དེ་སྐབས་དེ་འཁེལ་བསྡད་ཡོད་རེད། རིན་པོ་ཆེ་སྐུ་འཁྲུངས་པའི་སྐབས་དེ་བ། ད་ལྟ་རྒན་གྱིས་གསུང་ཡ་བྱས་པ་ཡིན་ན་ལྷ་ས་ཡར་ཕེབས་དུས་ཙམ་པ་1957དེ་བ་ཅིག་གསུང་གི་ཡོད་རེད་བ། དེ་དུས་ཙམ་པ་དགུང་ལོ་15 16ཅིག་ལ་ཡ་ད་བོད་པས་བརྩིས་ན་16རེད། དེ་མེད་ན་དགུང་ལོ་15ལ་ཕེབས་ནས་ཡ་ད་ཕ་ཡུལ་ནས་ཡར་ཕེབས་ནས་ལྷ་ས་ལ་འདུག་བྱས་ནས་ཕེབས་ནས་ཨ་ནི་ད་ཕ་ཡུལ་ལ་ཡ་གསན་བསམ་ག་རེ་གནང་ཡོད་མེད་དེ་གའི་ཆ་ཚང་ཅིག་དེ་ན་ཡོད་རེད། དེ་ངས་ཞུ་ཤེས་ཡ་གང་ཡང་ཡོད་མ་རེད། ཡིན་ནའི་བར་བར་དེ་བ་རིན་པོ་ཆེ་མཇལ་བའི་སྐབས་དེ་བ་ལ་རིན་པོ་ཆེ་སྔ་མོའི་ལོ་རྒྱུས་དེ་འདྲ་ཏོག་ཙམ་ཏོག་ཙམ་ཅིག་གསུངས་པ་དེ་འདྲ་དྲན་གྱི་འདུག་ཁ་སང་ད་ཨ་མདོའི་ཁུལ་ནས་བླ་མ་ཆེ་ཡ་ཅིག་ཆགས་ཀྱི་ཡོད་རེད། བོད་ལ་ཡར་ཕེབས་དུས་ཙམ་པ་དེ་དུས་བཞུགས་གྲལ་སྒྲིག་སྟངས་ཚོ་གི་དཔེ་མི་སྲིད་ཀྱི་རིན་པོ་ཆེ་ཕལ་ཆེར་ཤཱཀྱ་ཆོས་རྗེ་རྣམ་པ་གཉིས་སྒང་ལ་བཞག་པའི་གནས་སྟངས་དེ་འདྲའི་བཀའ་གནང་ཡ་འདུག་ད་དེ་དུས་ཡང་ཁམས་ཨ་མདོ་ནས་བླ་མ་ཡར་ཕེབས་ཡོང་དུས་ཙམ་པ་ལ་ལྷ་ས་ལ་བཞུགས་གྲལ་སྒྲིག་སྟངས་ཚོ་ཡང་མི་འདྲ་མི་འདྲ་མི་འདྲ་ཏན་ཏན་ཡོད་ཀྱི་རེད་བ། དེ་ཚོ་ཡིན་ནའི་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་འདུག་བ། སྔས་མའི་འགྲོ་སྟངས་ཚོ་ག་འདྲ་ཞིག་མེད་དེ་ཚོ་རེད། ད་གང་ལྟར་57ཟེར་དུས་ནི་ད་རྒྱ་མི་བོད་ལ་སླེབས་ཚར་བ་ཚད་ཀྱི་ཡོད་མ་རེད། 51དོན་ཚན་17ནས་བྱས་ནས་གྲོས་མཐུན་དོན་ཚན་17ནས་བྱས་ནས་ད་ལོ་6ལྷག་ཅིག་ཕྱིན་ཚར་བ་རེད། ཨ་ནི་དུས་ཀྱི་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་དེ་འཁེལ་བསྡད་ཡོད་རེད། དེ་ནས་མར་བཀའ་ཡིག་གནང་བཞག་པའི་གསང་བ་བཀའ་ཡིག་གནང་བཞག་པ་དེ་ཚང་མ་ལོ་ད་འདི་ནང་གསལ་བསྡད་འདུག་བ། ད་དེ་ཚོ་ཞིབ་ཕྲ་གང་ཡང་ཡོད་ན་མེད་ནའི་གང་ལྟར་57ལ་ཡར་ཕེབས་པའི་སྐབས་དེ་ཨ་ནི་ཆབ་མདོ། ད་ཆབ་མདོ་ལ་ག་རེ་ཟེར་ཆབ་མདོ་ཟེར་བ་དེ་ལི་ཐང་དགོན་ཆེན་ལ་ད་བོམ་56ལ་བརྒྱབ་པ་རེད་བ། ད་སྐབས་དེ་དུས་56 57ཟེར་དུས་ད་ཁམས་དང་ཨ་མདོ་ནས་ཡར་ལྷ་ས་ལ་ཡར་བྲོས་ཡ་མང་ང་དུས་ཚོད་འདྲ་བོ་དེ་རེད། དུས་ཀྱི་འགྱུར་བ་ཤུགས་ཆེན་པོ་ཅིག་ཁམས་ནང་ལོགས་ནས་ཡིན་པ་ཡིན་ནའི་ད་བཙན་འཛུལ་ཤུགས་ཆེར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 ་འགྲོ། ཆབ་མདོ་ལ་50ཐམ་པ་ནས་བྱས་ནས་ཨ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཆེ་ཤུགས་ཆེར་ཆེར་འགྲོ་དུས་ད་56ལ་གོ་ལག་ཆ་ཚང་མ་ཡར་ཕུལ་དགོས་ཀྱི་ཡོད་ཟེར་དུས་ཨ་ནི་ད་གནས་ཚུལ་ཤུགས་ཛ་དྲག་པོ་ཆགས་བྱས་ཨ་ནི་ཕར་རྒོལ་ཡ་དང་ད་ཡར་རྒོལ་མ་ཐུབ་པའི་གནས་སྟངས་ཀྱི་འོག་ནས་ཕམ་ཉེས་ཆེན་འགྲོ་དུས་ཡང་ལྷ་ས་ངོས་ལ་ཡར་བྲོས་ཡོང་ཡག་གི་གནས་སྟངས་དེ་འདྲའི་སྐབས་ཅིག་རེད། ཨ་ནི་57ལོ་དེ་བ་ ད་56ཟེར་བ་ནས་ང་ཚོ་ཨ་མི་རི་ཀ་མཉམ་དུ་འཇབ་དམག་རྒྱག་ཡ་གི་སློབ་སྦྱོང་སྤྲད་ཡ་ཚོ་གས་དེ་དུས་ནས་འགོ་བཙུགས་རེད། 56ཟེར་བ་ནས་འགོ་བཙུགས། དེ་ནས་57 58དེ་བ་ནས་བྱས་ནས་དེ་འདྲའི་གི་ད་དུས་ཚོད་ཅིག་སྐབས་ལ་རིན་པོ་ཆེ་ཡར་ཕེབས་པ། ད་གང་ལྟར་ལྷ་ས་ལ་ཡར་ཕེབས། ཨ་ནི་ཡ་གི་ནས་ད་ཡ་གིར་བཞུགས་བཞུགས་རིང་ག་ལ། ལྷ་ས་ལ་བཞུགས་བཞུགས་རིང་ག་ལ་ད་ལྷ་སའི་གི་སྐབས་དེ་དུས་ཀྱི་གནས་སྟངས། དགོན་པ་སོ་སོ་སོའི་གནས་སྟངས་རེད། ལྷ་སའི་སྤྱི་ཚོགས་ཀྱི་གནས་སྟངས་རེད། ཆབ་སྲིད་ཀྱི་གནས་སྟངས་རེད། རྒྱ་མིས་ག་རེ་བྱེད་ཀྱི་ཡོད་མེད་དེ་གའི་ཚང་མ་ལོ་ད་འདི་ནང་ཕལ་ཆེར་ག་ཐུབ་ཐུབ་ཅིག་ག་ཚོད་ཐུབ་ཐུབ་ཅིག་གསལ་པོ་བཀོད་གནང་ཡོད་ཀྱི་རེད་བསམ་གྱི་འདུག་བཙན་བྱོལ་ལ་ཕེབས་པ་ནས་བྱས་ནས་ད་ང་ཚོ་ཞིབ་ཞིབ་ཞིབ་ཕྲ་བཤད་དགོས་ཡ་གལ་ཡོད་མ་རེད་བ། བཙན་བྱོལ་ལ་ཕེབས་པ་ནས་སྐྱ་བོ་མང་ཆེ་ཅིག་མི་ཚ་མ་རི་བཞག་པ་རེད། དགེ་འདུན་པ་མང་ཆེ་ཅིག་སྦག་ས་ལ་བཞག་པ་རེད། སྦག་ས་ལ་ཕེབས་ཡ་གི་ཟླ་དུས་ཚེས་གྲངས་ནས་བྱས་ནས་རིན་པོ་ཆེ་འདི་ནང་ལ་བཀོད་གནང་བཞག་ཨ་ནི་སྦག་ས་ནས་འདུག་འདུག་བྱས་བྱས་ད་རིམ་པས་བླ་སྤྲུལ་ཁག་ཅིག་དེ་ཕར་ཌལ་ཧོ་སི་བཏང་བ་རེད། དེ་དུས་ཙམ་པ་བླ་མ་སི་ཀུལ་ཟེར་ཡ་ཅིག་བཙུགས་བྱས། ཨ་ནི་ཕལ་ཆེར་སྦྱིན་བདག་གཙོ་བོ་འདྲ་བོ་དེ་ཀ་བི་ཏ་བེ་ཏི་ཁོང་ཚོ་ཡིན་པ་ཡོད་བསམ་ཞིག་ད་ལྟ་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཀ་བིར་བེ་ཏི་ཟེར་མཁན་ཅིག་ཡོད་པ། ཀ་བིར་བེ་ཏི་གི་ཨ་མ་ལགས་དེ་གིས་ཕ་གིར་ད་བླ་མ་སི་ཀུལ་ཟེར་ཡ་ཞིག་ཌལ་ཧོ་སིར་བཙུགས། ཌལ་ཧོ་སིར་ད་དེ་དུས་ད་བླ་མ་དངོས་གནས་ཡིན་མཁན་དང་མེད་མཁན་དང་མང་པོ་ཅིག་སླེབས་ཡོད་ས་རེད། ད་རྫུན་མ་ཡང་དེ་འདྲས་བྱུང་ཡོད་ས་རེད། འོ་དེ་འདྲས་བྱས་རྗེས་གང་ལྟར་ཌལ་ཧོ་སིར་བཞུགས་པའི་སྐབས་ལ་ད་ང་ཚོ་བཙན་བྱོལ་ནང་ལ་སྐབས་དེ་དུས་ཀྱི་བླ་མ་དངོས་གནས་དྲང་གནས་མཚན་སྙན་གྲགས་ཆེན་པོ་མང་པོ་ཞེ་པོ་ཅིག་ཌལ་ཧོ་སིར་བཞུགས་ཡོད་རེད། དེ་ནས་མར་ཅིག་རྒྱུན་འདྲ་བོ་ཅིག་བྱུང་། ཕལ་ཆེར་རིན་པོ་ཆེ་ད་ལྟ་འདིའི་ནང་ལ་ངས་ད་ལྟ་རགས་ཞིག་འདུག་བལྟས་པ་ཡིན་ཏེ། 65ལོ་ལ་ཡིན་ས་རེད། དགེ་རྒན་འོས་སྦྱོང་གི་དགེ་རྒན་འོས་སྦྱོང་ཨ་ནི་ཐེངས་གཉིས་པ་དེ་ཝཱ་ར་ཎ་སི་ལ་ཡ་འདུག་སེ་དེ་འདིའི་ནང་ལ་མཉམ་ཞུགས་གནང་། ད་དངོས་གནས་བྱས་ན་བླ་མ་བོད་ལ་ཡ་བླ་མ་ཆེན་པོ་རེད། ཨ་ནི་དེ་ནས་ཚུར་ཡོང་བྱས་ཡང་སྤོབས་པ་འདྲ་བོ་བྱས་བསྡད་ཀྱི་ཡིན་ནའི་དེ་ཚོ་ལ་མ་འགྲོ་ནའི་འགྲིག་གི་ཡོད་རེད་བ། བླ་མ་ཡིན་མདོག་མདོག་བྱས་བྱས་ཅིག་རྫིག་པོ་འདྲ་བོ་བྱས་བསྡད་ན་འགྲིག་གི་ཡོད་རེད། དེ་ཡིན་ནའི་ད་གནས་དང་དུས་དང་མང་པོ་ཅིག་ལ་གཟིགས་བྱས་ད། དངོས་གནས་སྟངས་དང་མཐུན་པའི་གི་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལ་སླེབས་ཚར་དུས་ཙམ་པ་གནས་སྟངས་ཡག་ག་ཡོང་སྲིད་ཀྱི་རེད། སྐྱོ་བ་ཡོང་སྲིད་ཀྱི་རེད། གནས་སྟངས་ལེགས་ཉེས་གང་ཡིན་མིན་ལ་མ་ལྟོས་པའི་གི་གང་ལྟར་འགྲོ་བ་ལ་ཕན་ཐོགས་ཐུབ་ཡས་ཀྱི་ཕྱག་ལས་ཅིག་གནང་དགོས་ཀྱི་ཡོད་དུས། དཔེར་ན་ཁ་སང་ང་བན་ད་ར་ཕྱིན་པའི་སྐབས་དེ་མ་གིར་ད་ལྟ་རིན་པོ་ཆེ་དགོངས་པ་རྫོགས་ཡང་སྲིད་ད་ལྟ་རྣམ་གྲོལ་གླིང་མར་ཕེབས་བསྡད་འདུག་རིན་པོ་ཆེ་ཁོང་ཚོ་འདྲ་བོ་ཡིན་ན་རྦད་དེ། རྡོ་ཅིག་ད་དེ་དུས་ཙམ་པ་རྡོ་བཅག་ཡ་ད་དེ་ཚང་མ་ཕྱག་ལས་གནང་ཡོད། ད་དེ་སྐབས་དེ་དུས་ཀྱི་མང་ཆེ་བ་ཅིག་གནང་ཡོད་རེད་བ། དེ་བཞིན་དུ་ཀིརྟི་རིན་པོ་ཆེ་ཡིན་པ་ཡིན་ནའི་བླ་མ་ཆེན་པོ་ཅིག་ཡིན་ཟེར་ནས་བཞུགས་མ་བཞག་པ་བྱས་བྱས་ཡང་སྐབས་དེ་དུས་ཙམ་པ་ལ་དགོས་མཁོ་དེ་དགེ་རྒན་དང་དེ་འདྲའི་དགོས་མཁོ་ཡོད་པ་གཟིགས་ཀྱི་ཡོད་དུས་ཙམ་པ་ལ་དགེ་རྒན་འོས་སྦྱོང་ཕེབས། ད་དེ་ནས་ཡར་ཕེབས་བྱས་དེ་བ་ད་དཔེ་མཛོད་ལ་ཕྱག་ལས་གནང་ཡ་རེད། དེ་བ་ཕོ་བྲང་ལ་ཕྱག་ལས་གནང་ཡ་རེད། དེ་འདྲའི་ཉམས་མྱོང་མང་པོ་ཅིག་བསགས། ཆོས་ཕྱོགས་ཀྱི་བྱ་བ་དེ་གནང་གི་གནང་གི་བྱས་ནས་ཡང་སྤྱི་ཚོགས་ཀྱི་བདེ་དོན་དེ་སྒྲུབ་གི་སྒྲུབ་གི་བྱས་བྱས། ཡང་མར་བྱས་ནས་གང་ལྟར་1990ཐམ་པའི་ལོ་ལ་ང་ཚོ་བཀའ་ཤག་དང་གྲོས་ཚོགས་གཉིས་ཀ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕྱིར་བསྡུ་གནང་བྱས་མང་གཙོའི་འཕེལ་རིམ་གྱི་གོམ་སྟབས་ཤུགས་ཆེ་ཅིག་རྒྱབ་ཡག་གི་ཆེད་དུ་དམིགས་བསལ་ཚོགས་ཆེན་ཚོགས། དམིགས་བསལ་ཚོགས་ཆེན་ཚོགས་པའི་རྗེས་སུ་བཀའ་བློན་གསུམ་དེ་དུས་ད་སྐུ་ངོ་སྐལ་བཟང་ཡེ་ཤེས་ལགས་རེད། ཨ་ནི་སྐུ་ངོ་རྗེ་བཙུན་པད་མ་ལགས། ཨ་མ་རྗེ་བཙུན་པད་མ་ལགས་བྱས། ཨ་ནི་ད་ལྟ་གཅིག་དེ་སྐུ་ངོ་བསྟན་འཛིན་རྣམ་རྒྱལ་ལགས། ཁོང་ཚོ་གསུམ་བར་བརྒལ་བཀའ་ཤག་ཏུ་བཙུགས། ཨ་ནི་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་། སློབ་དཔོན་ཟམ་གདོང་རིན་པོ་ཆེ་དང་། ཨ་ནི་ད་ལྟ་ཀིརྟི་རིན་པོ་ཆེ་རྣམ་པ་ཚོས་དེ་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་དུ་བཙུགས་བྱས། ཡང་ཁྲིམས་དང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལ་ཞུགས་པ་ལ་ཁྲིམས་དང་སྒྲིག་གཞི་གི་འགྲོ་སྟངས་དེ་ག་ལ་གང་འཚམ་ཅིག་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་མི་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ཞུགས་ནས་ཕན་ཐོགས་ཡ་གང་ཡང་ཡོད་མ་རེད་བ། དེ་ཡིན་ཙང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ལས་འགན་བསྐུར་གནང་ཡ་ཁོ་རང་རིན་པོ་ཆེ་གི་འདི་མཁྱེན་ཡོན་ཡོད་པ་ཅིག་ལ་གཞི་བཞག་པའི་ཐོག་ནས་ཏན་ཏན་བསྐུར་གནང་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། དེ་ནས་སྤྱི་འཐུས་སྐབས་12རེད། བཀའ་ཤག་སྐབས་ཕལ་ཆེར་ད་10པ་ཆགས་མེད་འགྲོ། དགུ་པ་ཡིན་ན་10པ་ཡིན་ན་དེ་འདྲ་ཅིག་ལ་རིན་པོ་ཆེ་བཀའ་ཤག་ལ་ཡར་ཕེབས་བྱས། ད་དུས་ཡུན་རིང་པོ་ཞེ་པོ་བཞུགས་ཡོད་མ་རེད། ཡིན་ནའི་ཆོས་རིག་བཀའ་བློན་གྱི་འགན་བཞེས། འདུག་བྱས། ད་ལྟའི་གི་ཀིརྟི་དགོན་པ་འདྲ་བོ་ཆ་བཞག་གི་ཡིན་ནའི་ད་ལྟ་ལོ་རྒྱུས་འདི་ནང་ལ་གསལ་བསྡད་ཤག་ད་1990ཙམ་ནས་མ་གཏོགས་རིན་པོ་ཆེ་འདི་སྐོར་ལ་ཕྱག་ལས་གནང་ཡག་གི་གོ་སྐབས་ཁོ་རང་བྱུང་མི་འདུག་བ། གནས་སྟངས་ཀྱི་དབང་གིས་རེད། གཅིག་ནས་བཙན་བྱོལ་གྱི་གནས་སྟངས་རེད། ཨ་ནི་མཐུན་རྐྱེན་མང་པོ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་དགོན་པ་ཅིག་བཙུགས་ཡས་ལ་ཁང་པ་གཅིག་པོ་བརྒྱབ་པས་ཕན་ཡ་ཡོད་མ་རེད། ཨ་ནི་དགེ་འདུན་པ་དགོས་ཀྱི་ཡོད་རེད། དགེ་འདུན་པ་ཡོད་པ་གཅིག་པོ་ཕན་གྱི་ཡོད་མ་རེད། ཡང་དཔེ་ཁྲིད་དགེ་རྒན་དགོས་ཀྱི་ཡོད་རེད། ད་དེ་ཚོ་གཅིག་པོ་ཕན་གྱི་ཡོད་མ་རེད། ཡང་ཟ་ཡ་བཏུང་ཡ་ཚང་མ་ལོ་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། དེ་མ་གཏོགས་གཅིག་གིས་དགོན་པ་གཅིག་བཙུགས་ཡ་ལས་ལས་སླ་པོ་མི་འདུག་བ། གང་ལྟར་90ཐམ་པ་ནས་ལོ་ནས་ཕྱིན་ནས་སྐུ་ལས་བསྐྱོན་བྱས་ད་ཀིརྟི་བྱེས་པ་གྲྭ་ཚང་རྗེས་སུ་འདི་བཙུགས་ན། དེ་ཚོ་ལས་སྐུ་ངལ་མང་པོ་ཅིག་ཏན་ཏན་འཕྲད་ཡོད་རེད་བསམ་གྱི་འདུག་དེ་ས་ཆའི་ཆ་ནས་བཤད་ཀྱི་ནས་ཆེན་པོ་དེ་འདྲ་གང་ཡང་མ་རེད། ས་ཆ་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད། ད་སྟབས་ལེགས་ཤོས་འདི་ཕོ་བྲང་དང་ཐག་ཉེ་པོ་བྱས་བྱས་འདུག་བྱས་ནས་ཡོད་དུས་ཙམ་པ་ལ་གནས་སྟངས་གཅིག་རེད། དེ་ནས་རིན་པོ་ཆེ་ བཀའ་བློན་གྱི་ལས་ཁུར་འཁྱུར་ཚར་བ་ཡིན་ནའི་ད་ལྟ་འདིའི་རྗེས་གྲྭ་ཚང་གི་ནང་ལོགས་ལ་ཡང་ལས་ཀ་བྱེད་སྟངས་ཚོ་ཚང་མ་ལོ་མང་གཙོའི་ལམ་སྲོལ་དང་མཐུན་པ་བྱས་རིན་པོ་ཆེ་གིས། ད་ལྟ་ཀིརྟི་ཆོས་འཕེལ་གྱི་བདེ་རྩ་ཚོགས་པ་དེ་ཡིན་པ་ཡིན་ནའི་ད་ཉམ་ཐག་ལ་རོགས་པ་བྱེད་ཡ་ཏོག་ཙམ་ཅིག་འཁོས་དམན་དེ་འདྲ་ལ་རོགས་པ་བྱེད་ཡ་སློབ་ཡོན་འགྲོ་སོང་བཏང་མ་ཐུབ་མཁན་ཚོ་ལ་ཕྱག་རོགས་གནང་ཡ་དེ་ཚོ་ཕྲན་ཁ་དེ་ད་ཁ་ཡོད་ལག་ཡོད་ཀྱི་རེད་པ། ཆོས་ཕྱོགས་ཀྱི་ཐོག་ནས་ད་ང་ཚོ་ཚེ་འདི་ཕྱི་གཉིས་ཅིག་གི་འགྲན་ཡག་གི་སྐད་ཆ་དེ་འདྲ་བཤད་ཀྱི་ཡོད་རེད་དེ། མི་ཚེ་དེ་ག་རང་ནང་ལོགས་ལ་ཡ་ཁ་ཡོད་ལག་ཡོད་ཀྱི་མི་མང་ལ་ཕན་ཐོགས་ཐུབ་ཡ་དེ་ད་ཆོས་ཕྱོགས་ཀྱི་བྱ་བ་གཅིག་པུ་མ་ཡིན་པའི་བྱས་རྗེས་ཨ་ནི་འཇིག་རྟེན་གྱི་བྱ་བ་མང་པོ་ཅིག་སྒང་ལ་ཡ། ཨ་ནི་མི་མང་མང་པོ་ཅིག་ལ་ཕན་ཐོགས་ཐུབ་པ་དང་། དེ་ཚོ་གི་ཅིག་འགྲོ་ལུགས་འགྲོ་སྟངས་ཚོ་གི་དམངས་གཙོའི་ལམ་སྲོལ་དང་མཐུན་པ། མི་གཅིག་གི་རྒྱལ་ཁ་གཅིག་གཅོད་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས། དེའི་ནང་འགན་འཛིན་ལྷན་ཚོགས་ཚོ་བཙུགས་གནང་། ཆ་ཚང་ཅིག་དེང་དུས་ཀྱི་འགྲོ་སྟངས་ནང་བཞིན་བྱས་ནས་བཟོས། འོ་འདུག་བྱས་ནས་རེད། ཨ་ནི་ལྷག་པར་དུ་ད་བོད་ཨ་མདོ་རྔ་པ་འདྲ་བོ་ཕྱིན་པ་ཡིན་ན་ད་ཨ་མདོ་རྔ་པ་དང་རྒྱལ་རོང་དང་དེ་ཚོ་ཕྲན་ཁ་དེ་ད་བོད་ཀྱི་ཤར་ཕྱོགས་རྒྱ་ནག་གི་ས་མཚམས། འདུག་བྱས་ནས་འཁེལ་བསྡད་ཀྱི་ཡོད་དུས་ཙམ་པ་ལ་ལོ་རྒྱུས་ཀྱི་ཐོག་ནས་གནས་སྟངས་མང་པོ་ཅིག་ཡོད་རེད། རྔ་པ་ཀིརྟི་ད་རིན་པོ་ཆེ་དང་ཨ་ནི་སྨད་རྒྱལ་པོའི་བར་ལ་འབྲེལ་བ་དཔེ་མང་པོ་ཡོད་རེད། རིན་པོ་ཆེ་འདི་ནང་ལོགས་ལ་བཀོད་གནང་ཤག་འདུག་བྱས་ད་ལྟ་ང་ཚོ་བཙན་བྱོལ་ནང་ལ་སྨད་རྒྱལ་པོ་གི་སྲས་མོ་ད་ཨ་ཅེ་མགོན་པོ་མཚོ་འདུག་བྱས་ནས་ད་ལྟ་རིན་པོ་ཆེ་དང་ད་ལྟ་འབྲེལ་བ་ཡོད་པ་བཟོ་འདྲ་ཅིག་རེད། དེ་ནས་ད་བོད་ནང་ལོགས་གནས་སྟངས་ཛ་དྲག་དྲག་འགྲོ་གི་ཡོད་རེད། རིན་པོ་ཆེ་ག་དུས་ཡིན་ནའི་རླུང་འཕྲིན་ཚོ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཆ་ཚང་ཅིག་གསན་གནང་གི་འདུག་གཞན་པ་བླ་མ་ཡིན་ཞེས་འདུག་ཅིག་ཞུ་དུས་བླ་མའི་གི་གཞན་པ་འཇིག་རྟེན་ལ་ཞེ་དྲག་ཇུས་གཏོགས་མ་གནང་ན། འཛམ་བུ་གླིང་གི་འགྲོ་སྟངས་ཚོ་ཇུས་གཏོགས་ཞེ་དྲག་མ་གནང་ན་ཨ་ནི་ཞབས་ཕྱི་ཚོ་གང་གསུང་གསུང་འདྲ་བོ་ཅིག་རེད་འདུག་བ། བླ་མ་ལ་ཡར་ཞུ་ག་འགྲོ་དུས་ཙམ་པ་བླ་མ་ནི་ཞེ་དྲག་ཤེས་ཀྱི་ཡོད་མ་རེད། བླ་མའི་ཞབས་ཕྱི་ལ་སྐད་ཆ་ད་འདི་ག་འདྲ་ག་འདྲ་ཡིན་ན་ཟེར་ནས་ཞབས་ཕྱི་ག་རེ་ལབ་པ་དེ་བླ་མ་བཤད། ད་བླ་མ་རང་གི་ཐུགས་སྣང་གནང་ནས་ཨ་ནི་གནས་ཚུལ་མཁྱེན་ཡོང་དུས་ཙམ་པ་ལ་ག་རེ་ཡིན་པ་ཡིན་ནའི་ད་མང་ཚོགས་གྲྭ་མང་ལ་ཡ་སློབ་གསོ་གནང་དགོས་ཀྱི་ཡོད་ན་འདྲ་འདུག་མི་མང་དཀྱུས་མ་ལ་སློབ་གསོ་གནང་དགོས་ཀྱི་ཡོད་ན་འདྲ་འདུག་འདི་ཤེས་ཡོན་འདི་ཆ་ཚང་ཅིག་རྒྱུས་མངའ་ཡོད་པའི་ཐོག་ནས་གནང་ཡོང་དུས་ཙམ་པ་ཡང་ཁོ་གནས་སྟངས་དེ་མ་འདྲ་ཅིག་དང་ཕར་ཚུར་ཅིག་ཉན་མཁན་ཅིག་ཡིན་ན་འཇུག་པོ་ཡོང་ཡ་ཅིག་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་བ། དེ་རེད། ཨ་ནི་སྤྱི་བཏང་གི་ད་རིན་པོ་ཆེ་ཁོང་རང་རྔ་པ་ནས་རེད། ཨ་ནི་བོད་ནང་ལོགས་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ད་དོ་སྣང་ཤུགས་ཆེ་ཤོས་བྱས་ཅིང་འདི་རང་བཞིན་གྱི་རྔ་པ་ཡིན་པ་དེ་ད་རང་བཞིན་གྱི་ང་ཚོ་གཞན་པ་སྒྲུབ་དགོས་ཡ་གི་རྒྱུ་མཚན་གང་ཡང་མི་འདུག་བ། ད་ལྟ་བར་དུ་བོད་ནང་ལ་ཡང་རང་ལུས་མེར་སྲེག་བཏང་མཁན་མང་ཆེ་བ་ཅིག་རྔ་པ་ཁུལ་ནས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་འདི་གི་རྔ་པའི་ཁུལ་ལ་ཡོད་བསྡད་མཁན་གྱི་བོད་པ་དེ་གས་དེ་ཨ་ནི་རྩ་བའི་མི་བོད་ཆོལ་ཁ་གསུམ་ལ་ཡོད་རྒྱུ་ཚང་མ་ལོག་ལ་ཡང་སོ་སོ་སོ་གི་རྒྱལ་ཁབ་ཀྱི་ལ་རྒྱ་དང་ཞེན་ཁོག་དང་ཅིག་འཐབ་རྩོད་ནང་ལོགས་ལ་ཡང་སོ་སོའི་གི་འཇོན་ཐང་དང་གནས་སྟངས་ལ་དཔག་པའི་གི་ཨ་ནི་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ད་ལྟའི་གི་རྒྱ་ནག་གི་བོད་ནང་ལོགས་ལ་སྲིད་ཇུས་ཟིན་བཞིན་པ་འདི་གས་འདི་གི་ཨ་ནི་བོད་མི་རིགས་ཀྱི་རྩ་གཏོར་འགྲོ་ཡས་ཀྱི་ད་རྨང་གཞི་འདྲ་བོ་དེ་ག་འདྲས་ཆགས་ཀྱི་ཡོད་མེད་སོ་སོ་སོའི་གི་དངོས་སུ་མཐོང་ནས། ལྷག་པར་དུ་མི་རབས་གསར་པ་ཅིག་རིག་གནས་གསར་བརྗེ་གི་རྗེས་ལ་སྐྱེས་བཞག་པའི་མི་རབས། རིག་གནས་གསར་བརྗེ་ཅིག་ད་མཐོང་མ་མྱོང་མཁན་ད་གོ་བརྡ་ཉུང་གི་རེད་བ། དེ་འདྲའི་གི་མི་རབས་དེ་ཚོ་ཡིན་པ་ཡིན་ནའི་ད་དཔེ་དེ་འགན་ཆེན་པོ་ཅིག་འཁྱེར་ནས་སོ་སོ་སོའི་གི་སྲོག་ཡན་ཆད་ནས་བློས་བཏང་ནས་ད་རྔ་པ་ཁུལ་ནས་དེ་མང་ཤོས་བྱུང་བ་རེད། དེ་ཚོ་སྐོར་ལ་ཡིན་ནའི་རིན་པོ་ཆེ་མཇལ་བའི་སྐབས་ལ་ད་བཀའ་མོལ་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་ཅིག་ཡོང་བསྡད་ཀྱི་ཡོད། ཡང་མཚམས་མཚམས་ང་ཚོ་ཅིག་སྲོག་བློས་བཏང་མཁན་དེ་ཚོ་ལ་ཡང་ང་ཚོས་མཐོང་འདྲ་བོ་དེ་ཏག་ཏག་ཅིག་ཕུལ་ཐུབ་ཀྱི་ཡོད་ན་མེད་ན་བསམ་ཡ་དེ་འདྲའི་བསམ་བློ་དེ་འདྲའི་ང་ཚོ་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་དེ་ཚོ་ད་བོད་ས་ཁུལ་ག་བ་ནས་ཡོང་གི་ཡོད་པ་ཡིན་ནའི་ཚང་མ་ལོག་ལ་ཡང་ང་ཚོ་ཆེ་མཐོང་ཕུལ་དགོས་ཡ་དང་། ལྷག་པར་དུ་ས་ཁུལ་གཅིག་ནས་ཨ་ནི་གཅིག་བོད་བསྟན་སྲིད་ཀྱི་ཆེད་དུ། ཡང་ང་ཚོ་དེང་སང་ལུང་པའི་མིང་ལ་ཡ་མང་ཡུལ་མང་ཡུལ་ལབ་དེ་འདྲ་བེད་སྤྱོད་མང་པོ་ཞིག་བཏང་གི་འདུག་བ། མང་ཡུལ་ཟེར་ཡ་ཚོ་མང་ཆེ་བ་ཅིག་མཁས་པ་མང་པོ་ཡོད་པ་དང་ཅི་ཅི་ཅིག་མང་པོ་ཡོད་པ་དང་གཉིས་གཉིས་མང་པོ་ཡོད། ད་གང་ལྟར་ཀིརྟི་གི་ཁུལ་དུ་བ་ལ་ཡ་མིང་ཅིག་བཏགས་པ་ཡིན་ན། མང་ཡུལ་འདྲ་བོ་ཅིག་བཏགས་པ་ཡིན་ན། བོད་ལ་ཡ་བོད་ཀྱི་རྒྱལ་གཅེས་ཀྱི་ལྷག་བསམ་ཅན་གྱི་མང་ཡུལ་བཟོ་འདྲ་ཅིག་ཆགས་ཡ་གི་གནས་སྟངས་ཅིག་རེད་འདུག་ད་ཨ་ལེ་འདི་གཞན་པ་གི་སྐད་ཆ་གང་ཡང་མ་རེད། ད་གྲངས་ཀ་གཅིག་པོ་ཐོག་ནས་བཤད་པ་འདྲ་བོ་ཞིག་ནས། དེ་འདྲ་རེད། དེ་ཚོ་ལ་ཡང་རིན་པོ་ཆེ་དཔེ་མི་སྲིད་ཐུགས་འཚབ་གནང་གི་འདུག་སྔོན་མ་ནས་མཇལ་བའི་སྐབས་དེ་བ་ནས་2009ནས་ཕྱིན་ནས་གནས་ཚུལ་དེ་ཚོ་བྱུང་བ་རེད། ད་ཐུགས་འཚབ་གནང་གི་འདུག་ཨ་ནི་བར་ལམ་ད་སྐུ་གཟུགས་སྨན་བཅོས་ཆེད་དུ་ཐེ་ཝན་ལ་ཕར་ཕེབས་འདུག་བྱས། ཨ་ནི་ཚུར་ཕེབས་ནས་ད་དགུང་ལོ་ཡ་ད་80ཕེབས་འགྲོ་གི་ཡོད་རེད། ད་ད་ལོ་གྱ་སྟོན་བཏང་དགོས་ཀྱི་ཡོད་རེད། འོ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ཁ་སང་དེའི་མཛད་སྒོ་ཅིག་ཕེབས་དུས་ཙམ་པ་ལ། རིན་པོ་ཆེ་བཀའ་གནང་གི་འདུག་བ། ཕར་ཕྱོགས་དེ་ང་ཚོ་ཡོ་རོབ་སྤྱི་འཐུས་སྐད་ཆ་བཤད་པ་དེ་ཅིག་མ་རེད། དེ་དུས་བྱ་དོ་རིན་པོ་ཆེ། བྱ་དོ་རིན་པོ་ཆེ་བཀའ་གནང་ཡ་དེ་ཅིག་གོ་མ་བྱུང་གསུངས་སོང་། བྱ་དོ་རིན་པོ་ཆེ་ཕར་ཕྱོགས་དེ་རང་ཞུས་ཡོད་རེད། ཀིརྟི་རིན་པོ་ཆེ་ཚུར་ཕྱོགས་དེ་རང་ཞུས་ཡོད་རེད། ད་སྙན་ཕྱོགས་དེ་དཔེ་མི་སྲིད་ ཁག་པོ་ཆགས། དགུང་ལོའི་བབ་འདུག་བྱས་ནས་དེ་མ་གཏོགས་གཞན་པ་སྐུ་གཟུགས་ཚོ་དཔེ་མི་སྲིད་ཡག་པོ། ཁ་སང་མཇལ་བའི་སྐབས་ལ་ཡིན་ནའི་དེ་སྔས་མ་ལས་ཡར་ཕྱིན་པའི་བཟོ་འདྲ་གནས་སྟངས་ཤིག་འདུག་དེ་ཡིན་དུས་ད་ངེད་ཀྱི་བླ་མའི་གི་མཛད་པ་ལ་ཞུ་ཤེས་ཡ་ཡོད་མ་རེད། ང་ལོ་རྒྱུས་མཁས་པ་དེ་འདྲའི་མཁས་མ་རེད། ཡིན་ནའི་ལོ་རྒྱུས་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་བཀའ་ཤག་སྐབས་16པ་མ་སླེབས་སྔོན་ནས་ཞུ་བསྡད་ཀྱི་ཡོད་ལ། ད་ལྟ་ཡིན་ནའི་ཞུ་བསྡད་ཀྱི་ཡོད། ད་ད་ལྟ་དེ་ཚོ་ལོ་རྒྱུས་ཀྱི་དེབ་རེད། ད་དེ་ཚོ་དཔེ་མཛོད་ནང་ལོགས་ལ་དཔེ་མི་སྲིད་མང་པོ། ད་ལྟ་རིན་པོ་ཆེ་གི་ཕྱག་དེབ་དེ་ད་རིན་པོ་ཆེ་རང་གི་ཞལ་ནས་མར་བཀའ་གནང་བྱས། ཨ་ནི་རྩོམ་པ་པོ་ཚོས་ཕར་ཚུར་བསྒྲིགས་བྱས་བཟོས་གནང་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་ང་ཚོ་ཁམས་དང་ཨ་མདོ་ནས་ཡིན་མཁན་ཚོས་བོད་ས་མ་ཤོར་སྔོན་གྱི་གནས་བབ་འདི་ཚོ་ལོ་རྒྱུས་ལྟ་ཡ་དེ་གལ་ཆེན་པོ་རེད་ཤག་ག་ཚོད་འདི་ཚོ་ལོ་རྒྱུས་ནང་མང་པོ་ཅིག་གསལ་ཐུབ་ཀྱི་མི་འདུག་བ། ཁ་རྒྱུན་ཙམ་ཅིག་རེད་མ་གཏོགས་ཅིག་ང་ཚོའི་ལུང་པ་འདི་འདྲ་འདི་འདྲ་ཆགས་པ་རེད། ཅིག་ཅིག་ཅིག་བྱས་པ་རེད་ཟེར་ཡ་ཅིག་མ་གཏོགས་ཅིག་ཡོད་མ་རེད། ཨ་ནི་དཔེ་མཛོད་ནང་ལོགས་ལ་ངག་རྒྱུན་ལོ་རྒྱུས་མང་པོ་ཅིག་བསགས་གནང་ཡོད་རེད། ཨ་ནི་ངག་རྒྱུན་ལོ་རྒྱུས་ཡོད་བསྡད་པ་དེ་ཚོ་གིས་ད་ཞུ་དག་བཏང་གི་བཏང་གི་བཏང་གི་བྱས་ནས། ད་ལྟ་ཁོང་རྣམ་པ་ཚོ་སྐུ་བགྲེས་པ་དེ་ཚོ་ད་ལྟའི་གི་སོ་སོ་སོའི་ངག་རྒྱུན་དེ་ཚོ་ཞུ་དག་བཏང་བྱས་དེབ་པར་སྐྲུན་བྱེད་ཀྱི་ཡོད་རེད། ད་ལྟ་ཉེ་བའི་ཆར་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཅིག་གནང་བ་ཡོད་བསམ་བྱུང་། ཨ་ནི་ཁ་སང་སྐུ་ངོ་བློ་དར་ལགས་འདྲ་པོ་ཆ་བཞག་གི་ཡིན་ན། ངས་སྐུ་ངོ་བློ་དར་ལགས་ཀྱིས་ཁྱེད་རང་ང་ཚོའི་སྤྱི་ཚོགས་ནང་ལ་མི་གཞན་དང་མ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ག་རེ་ཟེར་ན་ལོ་30ཕྱག་ལས་གནང་བའི་ནང་ལོགས་ནས་འཛིན་སྐྱོང་ལ་ལོ། གྲོས་ཚོགས་ལ་ལོ་10གནང་ཤག་དེའི་ཚོགས་གཙོ་གཞོན་པ་བར་དུ་གནང་ཤག་འཛིན་སྐྱོང་ནང་ལོགས་ལ་ལོ་10ཕྱག་ལས་གནང་ཤག་དེའི་བཀའ་བློན་བར་དུ་གནང་ཤག་དྲུང་ཆེ་དང་བཀའ་བློན་གནང་ཤག་ཨ་ནི་ཁྲིམས་ཞིབ་ཁང་ལ་གནང་དུས་ཙམ་པ་ཁྲིམས་ཞིབ་པ་ཆེ་ཁོ་རང་གནང་བྱས་ལོ་10་10་10བྱས་ནས་ལོ་30རིང་ག་ལ་དམངས་གཙོའི་ཀ་བ་གསུམ་ནང་ལོགས་ལ་ཞབས་ཕྱི་ཞུ་མྱོང་མཁན་སྐུ་ངོ་ཁྱེད་རང་རེད་ད། ད་ལོ་རྒྱུས་ཅིག་བྲིས་ན་ཡག་པོ་ཡོད་རེད་ཞུ་དུས་ཙམ་པ་ད་ང་ཚོ་གལ་ཆེན་པོ་མ་རེད་དེ་འདྲས་རྐྱང་རྐྱང་བཀའ་གནང་གི་འདུག་བ། དེ་བཞིན་ངས་ཉི་མ་གཅིག་ཁོང་ལ་རྩེད་མོ་རྩེ་བྱས་ད་ངས་ཕར་ཞབས་འདེགས་ཅིག་ཞུ་དགོས་ཁོང་ལ། ཨ་ནི་བུ་མོ་ཚོ་གུང་སེང་ཡོང་གི་འདུག་དེ་དུས་ཙམ་པ་བུ་མོ་ལ་བི་ཌིའོ་རྒྱབ་བཅུག་དྲི་བ་ངས་བཏང་དགོས། ཨ་ནི་ཁོང་ཁྱེད་རང་ཞལ་ནས་གསུང་གི་གསུང་གི་གསུང་གི་བྱས་ཤོག་དེ་ཉི་མ་གཉིས་འདུག་བྱས། ཨ་ནི་འདི་ད་དེབ་བྲིས་ཡག་གི་རྒྱུ་ཆ་ཆགས་ཚར་བ་རེད་ཁོ། མ་གཅིག་གིས་ཕབ་མཁན་གཅིག་གིས་ཕབ། ཨ་ནི་ཁོང་ཐུགས་ཁོམ་པོ་ཡོད་དུས་ཙམ་པ་ལ་འདུག་བྱས། ཨ་ནི་ཁོང་རྣམ་རྒྱལ་རྡོ་རྗེ་ལགས་ཀྱིས་དེ་ཕྱག་དེབ་གཉིས་ཤིག་བརྩམས་གནང་ཡོད་རེད། ད་ཁོང་གནང་ཡས་དེ་ད་ང་ལོ་གཅིག་སྔོན་གནང་སོང་། དེ་ཡིན་ནའི་ད་ལྟ་བར་དུ་ཡག་པོ་ཅིག་ལྟ་ཡ་བྱུང་མ་སོང་། དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཡིན་ནའི་དེ་ཚོ་གྲངས་ཀ་དེ་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཕྱིས་སུ་ང་རང་འདྲ་བོ་ཕྱིན་པ་ཡིན་ནའི་ལོ་རྒྱུས་ཀྱི་དེབ་གང་མང་མང་ཀློག་གི་ཡོད། དེ་ཀློག་པ་ཡིན་ན་ཕན་ཐོགས་ཞེ་པོ་ཅིག་ཡོང་གི་འདུག་མི་ལ་འགྲེལ་བཤད་རྒྱག་དགོས་ན། རྒྱལ་ཁབ་གཞན་པ་གི་མི་ལ་འགྲེལ་བཤད་རྒྱག་དགོས་ན་ཕན་ཐོགས་ཡོང་གི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འགྲེལ་བཤད་རྒྱག་དགོས་ན་ཕན་ཐོགས་ཡོང་གི་འདུག་སོ་སོ་སོ་ལ་དཔེ་མི་སྲིད་ཀྱི་སྒེར་ལ་ཕན་ཐོགས་དཔེ་མི་སྲིད་ཡོང་གི་འདུག་དེ་ཡིན་ཙང་ལོ་རྒྱུས་ངེས་པར་དུ་ལྟ་དགོས་ཀྱི་འདུག་ག་རེ་ཟེར་ན་ཡང་ལོ་རྒྱུས་ལབ་མཁན་དེ་སྤྱི་བཏང་གི་མི་སོ་སོ་སོ་གི་སྒྲུང་རེ་རེ་བཤད་དུས། ད་རིང་ང་ཚོ་འདིར་འཛོམས་པའི་གི་སྐད་ཆ་ད་ག་རང་ང་ཚོ་ཚང་མ་ལོ་སོ་སོ་སོ་ཕར་ཁ་ཁ་ཕྱིན་བྱས་མི་གཞན་པ་ཅིག་ལ་སྒྲུང་བཤད་པ་ཡིན་ན་ཚང་མ་མི་འདྲ་ཞིག་བཤད་བསྡད་ཀྱི་རེད་ཨ། ཁོ་ལོ་རྒྱུས་ལབ་མཁན་དེ་ཅིག་སོ་སོ་འགྲེལ་བཤད་རྒྱག་མཁན་གྱི་ད་ཐད་ཀར་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སོ་སོ་གི་ལྟ་སྣང་དང་མཐོང་སྣང་དང་ཚོར་བ་དང་མང་པོ་ཞེ་པོ་ཅིག་ལ་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་འགྲོ་བཞིན་པའི་གི་ལོ་རྒྱུས་ལ་འཁྱོག་བཤད་བྱེད་བསྡད་མཁན་མང་པོ་ཅིག་ཡོད་རེད་བ། དེ་འདྲའི་མང་པོ་ཅིག་ཡོད་རེད། ད་རིན་པོ་ཆེ་ཁོང་རྣམ་པ་ཚོ་འདི་འདྲ་བོ་ཕྱིན་པ་ཡིན་ན་ད་དངོས་གནས་ག་རེ་བྱུང་ཤག་འདི་མ་གཏོགས་ཅིག་ཁོ་ཕར་ཚུར་བཟོ་དགོས་ཡ་གི་གནས་སྟངས་འདི་འདྲའི་གལ་ཆགས་ཀྱི་ཡོད་མ་རེད། ང་ཚོ་སྐྱེ་བོ་ཐ་མལ་པ་འདྲ་བོ་ཡིན་ན་ད་ཡར་སྦས་དགོས་ཡ་མར་ཅིག་བྱེད་དགོས་ཡ་དེ་འདྲ་མང་པོ་ཡོད། ད་འདི་ད་མ་ཤེས་ན་ཡག་གི་མ་རེད་པས་ཟེར་ཡ་དེ་དེ་དེ་བཞག་བཞག་ན་ཟེར་ཡ་དེ་འདྲ་མང་པོ་ཅིག་ཡོང་གི་རེད་བ། དེ་འདྲའི་མེད་པ་བྱས། ཨ་ནི་ཅིག་བླ་མའི་གི་མཛད་པའི་སྐོར་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ལོ་ད་ཅིག་གང་དངོས་གནས་ཡིན་པ་དེ་ག་དེ་ཞུས་ཡོད་པ་དང་། རིན་པོ་ཆེ་གི་སྐུ་ཚེ་ད་དགུང་ལོ་80བར་དུ་ཅིག་རིན་པོ་ཆེ་གི་མི་ཚེ་སྐུ་ཚེ་གསུམ་སྐྱེ་བ་གསུམ་དེ་ནང་ལ་ལུང་དྲངས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་སྐྱེ་བ་གསུམ་དེ་གི་རིམ་པ་མི་འདྲ་མི་འདྲ་ནང་ལོགས་ལ་སྐུ་ཚེ་གི་མྱོང་བ་རེད། ཨ་ནི་ཅིག་གཟིགས་པ་གཟིགས་བཞག་ཡོད་རེད། དེ་ཚོ་ཚང་མ་ལོ་ཡང་རིན་པོ་ཆེ་གི་གཟིགས་སྟངས་གཅིག་གི་ཐོག་ནས་ང་ཚོ་དེབ་འདི་ཀློག་བྱས་བོད་ཀྱི་ལོ་རྒྱུས་ལྟ་སྟངས་ཅིག་བལྟས་པ་ཡིན་ན་ཡང་ཁོ་རང་ཁོ་རང་མ་འདྲ་ཅིག་ཡོང་གི་རེད། གང་ལྟར་ང་ཚོ་ག་ཚོད་མང་ང་ཉན་ཐུབ་པ་ཡིན་ནའི་ཡང་ངག་རྒྱུན་ལོ་རྒྱུས་སྐད་མང་པོ་ཉན་གི་ཡོད། དེང་སང་མཚམས་མཚམས་དགོང་དག་ད་གཉིད་ཉལ་ག་ལྷག་མ་འདུག་པ་ལ་ཨ་ནི་ཁོ་པར་ནས་བཞག་བྱས་འདུག་བྱས་ཞུ་དུས་ཙམ་པ་འདི་ད་ངག་རྒྱུན་ལོ་རྒྱུས་མི་འདྲ་མི་འདྲ་ཁམས་པ་དང་ཨ་མདོ་དང་དབུས་གཙང་དང་ག་བ་ག་ས་ནས་ཉན་ན་ཨ་ལས་དེའི་སྐབས་ཀྱི་ཁྲལ་གྱི་འགྲོ་སྟངས་ག་འདྲས་རེད་འདུག་དཔོན་པོ་གི་འགྲོ་སྟངས་ག་འདྲས་རེད་འདུག་བླ་མ་གི་འགྲོ་སྟངས་ག་འདྲས་རེད་འདུག་ཆབ་སྲིད་ཀྱི་གནས་སྟངས་ག་འདྲས་རེད་འདུག་ས་མཚམས་ངོས་འཛིན་བྱེད་སྟངས་ག་འདྲས་རེད་འདུག་གཅིག་ནས་གཅིག་ལ་འགྲོ་བ་ཡིན་ན་བཀའ་འཁྲོལ་ག་འདྲས་ཞུ་གི་འདུག་ཨ་ནི་ཡུལ་ལུང་གི་ཆགས་སྟངས་འདྲ་བོ་ག་འདྲས་རེད། ག་རེ་ཟེར་ན་དེ་རིན་པོ་ཆེ་གིས་དཔེར་ན་འཁྲུངས་ཡུལ་གཅིག་པོ་འགྲེལ་བཤད་བརྒྱབ་ཡོང་དུས་ཙམ་པ་ལ་ཡང་འཁྲུངས་ཡུལ་གྱི་ཆགས་སྟངས་དང་མང་པོ་ཅིག་འགྲེལ་བཤད་རྒྱག་ཡོང་གི་རེད་བ། ངས་བོད་པ་གཅིག་པོ་མ་ཡིན་པའི་ཕྱི་རྒྱལ་མི་ཚོ་བོད་ལ་འགྲོ་བཞག་པའི་དེབ་ཚོ་མང་པོ་ཀློག་གི་ཡོད། ག་རེ་ཟེར་ན་ཁོང་ཚོ་ལ་ཆབ་སྲིད་ཀྱི་གནད་འགག་ཡོད་མ་རེད། སྐབས་དེ་དུས་ཙམ་པ་ག་རེ་མཐོང་བ་ད་ག་རང་བྲིས་བཞག་པ་མ་གཏོགས་ཅིག་གིས་འདི་གཡས་ཕྱོགས་གཡོན་ཕྱོགས་བྱེད་དགོས་ཡ་དེ་འདྲ་གང་ཡང་མེད་དུས་ཡང་དེ་ཚོ་ཕྲན་ག་ལས་རིན་ཐང་མ་འདྲ་ཅིག་སོ་སོའི་གི་སྡོམ་རྒྱབ་དུས་ཙམ་པ་ལ་ཕྱོགས་མང་པོ་ག་ཚོད་ཅིག་གོ་བ་ཡིན་ནའི་ལོ་རྒྱུས་གཅིག་རང་ལ་ མི་བཞི་ལྔ་ནས་གོ་བ་ཡིན་ན་ཨོ་ད་དེ་འདི་འདི་ལབ་གི་འདུག་འདི་འདི་ལབ་གི་འདུག་འདི་འདི་ལབ་གི་འདུག་ད་དེ་འདྲས་ཅིག་གི་ཡིན་ས་རེད་བསམ་བསམ་འདྲ་པོ་ཅིག་ཡང་བབས་ས་འདྲ་པོ་ཅིག་རྙེད་ཀྱི་རེད་བ། སོ་སོ་ལས་དཔྱད་པ་བྱེད་ཡག་གི་རིག་པ་ཅིག་རྙེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་ལོ་རྒྱུས་ཀྱི་གནད་འགག་ཚོ་གལ་ཆེན་པོ་དང་། ད་རིན་པོ་ཆེ་དགུང་ལོ་ཡར་ཕེབས་ཡོད་རེད་དེ་ཡིན་ནའི་རིན་པོ་ཆེ་གིས་ད་ལྟ་བར་དུ་སྐུ་ཚེ་གཅིག་རིང་ག་ལ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ཞབས་ཕྱི་ཞུས་བཞག་པ། ཨ་ནི་ད་ལྟ་ཡིན་ནའི་རིན་པོ་ཆེ་གི་ཐུགས་རེ་ད་འདུག་ད། ད་ལྟ་དེ་བཞི་པ་ཅིག་ཡོད་ན་ཟེར་ཡ་ཅིག་འདུག་བ། དེ་བ་དེ་རེད་བ། ད་རིན་པོ་ཆེ་དགུང་ལོ་ད་དུང་10་དེ་འདྲ་བཞུགས་པ་ཡིན་ན་ཡང་སྐྱེ་བ་གསུམ་མ་ཡིན་པ་བྱས་སྐྱེ་བ་བཞི་བྱས་ནས་བྲིས་ཡ་དེ་འདྲ་ཡོང་མི་སྲིད་པ་དེ་མ་རེད། ད་ལྟ་ནི་སྐུ་གཟུགས་ཡག་པོ་འདུག་ད་སྙན་ཅོག་དེ་མ་གཏོགས་ཅིག་དེ་འདྲ་ཡིན་དུས་འདིའི་སྒང་ལ་ད་རིན་པོ་ཆེ་གིས་ད་ལྟ་ང་ཚོའི་སྤྱི་ཚོགས་ལ་ཕན་ཐོགས་ཆེ་ཤོས་གཅིག་དེ་སློབ་གྲྭའི་གི་སློབ་ཕྲུག་ཚོ་ལ་སློབ་གཉེར་བྱེད་ཡ་གི་སློབ་དེབ་མང་པོ་ཞེ་པོ་ཞིག་ཐང་གའི་དགེ་བཤེས་ལགས་ཀྱིས་ཅིག་བཀའ་གནང་སོང་། དེ་ཚོ་ཕྲན་ག་དེ་ད་ཁོ་དུས་ཡུན་ཐུང་ཐུང་ཅིག་ནང་ལོགས་ལ་བཟོ་ཐུབ་ཡ་གི་སྐད་ཆ་མ་རེད། དཀའ་ལས་མང་པོ་ཞེ་པོ་རྒྱག་དགོས་རེད། རིན་པོ་ཆེ་གི་ལམ་སྟོན་གྱི་འོག་ནས་ཏན་ཏན་གྲྭ་ཚང་ནང་ལོགས་ལ་ཕྱག་ལས་གནང་མཁན་མང་པོ་ཅིག་མཐུན་འགྱུར་ཞུས་ཡོད་ཀྱི་རེད་བསམ་གྱི་ཡོད། དེ་ཚོ་ཕྲན་ག་དེ་ཡིན་པ་ཡིན་ན་ད་ང་ཚོ་བོད་ནང་ལོགས་ལ་བོད་པའི་སྐད་ཡིག་རྩ་མེད་བཏང་འགྲོ་གི་ཡོད་དུས་བཙན་བྱོལ་ནང་ལོགས་ལ་ཡང་ཨ་ནི་ཤེས་ཡོན་སྲིད་བྱུས་གཞིར་བཟུང་གིས་བོད་ཡིག་སྒང་ལ་ཡང་ཅིག་གལ་ཆེན་པོ་བརྩིས་བྱས་བསླབ་བསྡད་དུས་ད་འདིའི་གི་ཨ་ནི་ཡིག་ཆ་ལྟ་ས་མང་པོ་ཞེ་པོ་ཞིག་དགོས་ཀྱི་འདུག་བོད་ཡིག་ནང་ལོགས་ལ་ད་འདོད་ཅིག་ག་ཚོད་ལྟ་ས་མང་པོ་ཡོད་པ་ཡིན་ན་དེ་ག་ཙམ་གྱི་ཕན་ཐོགས་ཆེ་ཡ་ཡོད་དུས་རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་བཞག་པའི་གི་དེ་ཚོ་སློབ་དེབ་དེ་གའི་ཆ་ཚང་ལོ་ང་ཚོ་སློབ་གྲྭ་ཁག་གཅིག་པོ་ལ་མ་ཡིན་པའི་དགོན་སྡེ་ཁག་གི་དཔེ་མཛོད་དེ་ཚོ་ཆ་ཚང་ཞིག་མར་པར་བརྒྱབ་བྱས་ཕུལ་ཡ་ཚོ་ཕུལ་བྱས་དེ་ཚོ་མ་འོངས་པའི་གི་མི་རབས་གསར་པ་ལ་ཡ་ཏན་ཏན་བོད་ཡིག་ལ་ཡ་དོ་སྣང་སླེབས་ཡ་དང་བོད་ཡིག་ལ་དོ་སྣང་སླེབས་པ་ཙམ་ཞིག་མ་ཡིན་པའི་གི་ཡང་བོད་ཡིག་གང་ཤེས་པ་འདིའི་ཐོག་ལ་ཡར་རྒྱས་བཏང་ཡ་གི་དེབ་གཞན་པ་ཀློག་ཡ་དང་དེ་ཚོའི་ཐོག་ལ་ཡ་ཏན་ཏན་ཅིག་ཐུགས་འགན་ཆེན་པོ་ཅིག་གསོས་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་དགེ་བཤེས་ལགས་ཀྱིས་ད་གིན་བཀའ་གནང་སོང་། ཁོང་ཚོ་གསུངས་པ་ནང་བཞིན་རེད་ད། འདུག་བྱས་ནས་བླ་མ་ག་འདྲ་ཡོད་མེད་འདི་སློབ་མ་ལ་ལྟ་ན་ཧ་གོ་གི་རེད་ཟེར་ཡ་ཚོ་རེད། ཀིརྟི་དགོན་པའི་གི་སློབ་མ་ཚོ་ཡག་པོ་ཡོད་ན་ནི་བླ་མ་ཡག་པོ་ཡོད་པ་རེད། ད་ཐང་ཆེ་དེ་བཞིན་ད་དགེ་བཤེས་ལགས་ད་གིན་གསུང་ཡས་འདི་ད་ཡག་ཐག་ཆོད་འདུག་ག་རེ་ཟེར་ན་དགོན་པའི་རང་ནང་ལོགས་ལ་ཅིག་ཉམས་ཞིབ་བྱས་ཡིན་ནའི་རེད། རྩོམ་རྒྱག་ཡས་ཡིན་ནའི་རེད། ཅིག་མཚམས་མཚམས་ཡང་རྩོམ་མང་པོ་ཞེ་པོ་ཡོད་དུས་ངས་མཚམས་མཚམས་བསྙད་བཀོ་ནས་ལབ་གི་ཡོད། ཨ་མདོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་དེབ་ཅིག་བཏོན་དགོས་ཀྱི་རེད་ཟེར་ལབ་གི་ཡོད། དེབ་ཅིག་མ་བཏོན་པ་ཡིན་ན་ཨ་མདོ་མ་ཡིན་པ་ཆགས་ཡ་དེ་ནས་ཉེན་ཁ་འདུག་གཞུག་མ་ང་ཚོ་ཕྲན་ཁ་དེབ་ཅིག་མ་བྲིས་པ་ཡིན་ན་བརྩི་ས་མ་རེད་བ། དེ་བཞིན་ད་དེབ་མང་པོ་ཞེ་པོ་ཅིག་རྩོམ་གནང་གི་འདུག་ཡིན་ནའི་ད་དེབ་བྲིས་མཁན་མང་རུ་འདུག་ཡིན་ནའི་ཀློག་མཁན་ཉུང་རུ་འདུག་དེ་ཡིན་བསམ་པ། ཡང་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ད་ངས་འདི་ལབ་གི་ཡོད། དེབ་བྲིས་པ་ད་བྲིས་པ་རེད། ཡིན་ནའི་མི་མང་ཅིག་ལ་ཁྱབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཨ་མདོ་སྐད་ནང་ལ་ཡིན་ན་རེད། ཁམས་སྐད་ནང་ལ་ཡིན་ན་རེད། དབུས་སྐད་ནང་ལ་ཡིན་པ་ཡིན་ན་རེད། ཨ་ནི་དེབ་དེ་མར་ཚན་པ་ཚན་པ་འདྲ་བོ་ཞིག་བྱས་ནས་མར་ཀློག་བྱས་སྒྲ་འཇུག་བྱས་པ་ཡིན་ན། ཨ་ནི་ཕྱི་རྒྱལ་ལ་ཡོད་མཁན་ཚོ་དུས་ཚོད་ཞེ་དྲག་མེད་མཁན་ཚོ་ཡིན་པ་ཡིན་ནའི་ཁོ་ཡི་གེ་ལ་ལྟ་མ་དགོས་བྱས། ཨ་ནི་ཨམ་ཅོག་ནང་ལ་གོན་བྱས་ཅིག་ཞལ་པར་སྒྲ་ཡག་པོ་ཅིག་ཡོད་མཁན་ཅིག་ཀློག་བཞག་པ་ཡིན་ན་འདི་ཕན་ཐོགས་ཆེ། ད་དེབ་རང་འདུག་ཕུལ་བཞག་ན་ད་ཀློག་མཁན་དཔེ་མི་སྲིད་ཉུང་ཉུང་ཆགས་འགྲོ་གི་འདུག་ཀློག་ཡ་ལ་ཤུགས་ད་རྒྱབ་དགོས་ཀྱི་ཡོད་རེད་དེ། ལབ་ད་ཆོག་གི་རེད་དེ། ཡིན་ནའི་ཨ་ནི་མི་ཁོ་རང་ཀློག་ཡ་གི་དུས་ཚོད་མེད་པ་ཡིན་ན་ཁག་པོ་འདུག་བ། དེང་སང་འཆར་གཞི་བཟོ་དགོས་ཀྱི་ཡོད་ན་ག་རེ་བཟོ་དགོས་ཀྱི་ཡོད་ན་གང་བསྡུས་བསྡུས་བཟོ་དགོས་ཀྱི་འདུག་མ་གཏོགས་ཕར་ཕྱོགས་དེ་ཀློག་ཡ་གི་དུས་ཚོད་ཡོད་མ་རེད་བ། ཨ་ནི་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡོད་དུས་ཙམ་པ་ལ་ཡང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡང་དེ་ཚོ་དུམ་བུ་དུམ་བུ་འདྲ་བོ་དེ་ནས་བཏང་ཡ་ཡོད་པ་ཡིན་ན་ཁོ་སྒྲ་ནང་ལོགས་ལ་བཅུག་བྱས། ཡང་མིན་ན་བརྙན་ནང་ལ་ཡོད་ནའི་འགྲིག་གི་རེད། བརྙན་ནང་ལ་བཟོས་པ་ཡིན་ན་ད་དེང་དུས་དང་མཐུན་པ་འགྲོ་དགོས་ཀྱི་འདུག་མ་གཏོགས། ཨ་ནི་དེབ་བཏོན་བྱས། ཨ་ནི་ཕན་པ་ཅིག་སྒྲིག་བཞག་ཡ་འདྲ་བོ་བྱས་བསྡད་པ་ཡིན་ན་ཆོག་ས་གང་ཡང་མི་འདུག་ཨ་ནི་པར་རྩ་ཚོ་ཡག་པོ་ཡོད་པ་ཡིན་ན་དེ་ཚོ་འཛམ་བུ་གླིང་དཔེ་མཛོད་ཆེ་ཡ་ཆེ་ཡ་ཚོ་ནང་ལོགས་ལ་བོད་ཡིག་དོ་སྣང་ཡོད་མཁན་དེ་གའི་ཚང་མ་ལོགས་ལ་ཕར་ཅིག་བཀྲམ་ཐུབ་པ་ཡིན་ན། ཨ་ནི་དེའི་ཡང་ཡིག་མཛོད་ཚོ་ནང་ལོགས་ལ་ཅིག་ལྷག་བསྡད་ཀྱི་རེད། ཨ་ནི་དེ་ཚོ་ཁོང་ཚོའི་བདག་པོ་ཞིག་བརྒྱབ་པ་ཡིན་ན་འཇིག་རྟེན་མ་སྟོངས་བར་དུ་ཅིག་ལྷག་ཡ་གི་ད་དེའི་མཐུན་རྐྱེན་ཆ་ཚང་དེ་ཚང་ཡོད་པ་རེད། དེ་ཡིན་དུས་རྣམ་པ་ཚོ་རིན་པོ་ཆེའི་འོག་ལ་ཞབས་ཞུ་མཁན་ཚང་མ་ལོགས་ལ་ད་རིང་གོ་སྐབས་འདི་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡ་དང་། རིན་པོ་ཆེ་གི་སྐུ་ཚེ་གཅིག་རིང་ག་ལ་ཨ་ནི་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་སྐུ་ལས་བསྐྱོན་བྱས། ད་མཛད་པ་སྐྱོང་བཞག་པ་འདི་གའི་ཚང་མ་ལོགས་ལ་ཡ་ཡི་རང་བསྔགས་བརྗོད་ཞུ་ཡ་འདུག་ཞུ་ནི་ཡིན། ཐུགས་རྗེ་ཆེ།